མཛོད་རིན་པོ་ཆེ་ད་ད་རེས་ཚེས་པ་15་རེད། ཚེས་པ་15་ལ་ད་གཏེར་ཁ་པུ་ར་མ་གདན་འདྲེན་ཞུ་ཡ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་དེ་རེད་ད། ཡ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ། ཡ་ད་ཨོཾ་མ་ཎི་པདྨེ་ཧཱུྃ། ད་འགྲོ་འདི་གསར་བ་གི་ཚེས་པ་15་གཏེར་ཁ་དགོངས་པ་ཞུ་ཡ་ཡིན་འོ། ཡ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ངས་བརྙན་ཐུང་བཟོས་བཞག་བརྙན་ཐུང་མར་འཐེན་པ་ཡིན། འཐེན་དགོས་རྒྱུ་མཚན་དེ་ཨ་ནི་ཁ་ཤས་ཀྱིས་ཡང་དེ་ངས་ནི་བརྙན་ཐུང་བཟོས་བཞག་རྒྱུ་དེ་ལ་ཡ་ཅིག་གི་འདོད་པ་མ་སོང་མཁན་དེ་འདྲ་ཅིག་ནི་བྱུང་བྱུང་ཤག་འདི་ཙམ་པ་འདི་ཚོ་ལ་ཡང་དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་ཁོ་རང་ཨ་ཞང་ཁོ་རང་གིས་གསུངས་བཞག་རྒྱུ་དེ་ལ་མ་འགྲིག་པ་དེ་འདྲ་སྟོན་བཞག་ཡིན། སྤྱི་ཚོགས་གཙོ་བོ་ད་དེ་འདྲ་མ་རེད། ཀུན་སློང་དེ་འདྲ་མ་རེད། ཡིན་ནའི་ད་མི་ཟེར་མཁན་དེ་སྐྱོན་སོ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 ་གི་སྐྱོན་ཚད་མ་ཚད་ཅིག་ག་རག་ལས་དེ་རེད་མ་གཏོགས། གཞན་ཨ་ཞང་ཁོ་རང་གི་ཀུན་སློང་དེ་འདྲ་མ་རེད། ཨ་ཞང་ཀུན་སློང་ཁོ་རང་ག་རེ་ཟེར་ན་ཀརྨ་པ་ཨ་ནི་གི་དབུ་ཞྭ་དེ་ཨ་ནི་མཁའ་འགྲོ་མ་མང་པོས་ཀྱི་ཨ་ནི་དེ་འདྲའི་དབུ་ཞྭ་བཟོས་བཞག་རྒྱུ་དེ་ཨ་ནི་དབུ་ཞྭ་དེ་ཀརྨ་པ་དབུ་ཞྭ་དེ་ནང་བཞིན་གཞན་དག་ལ་ཡོད་མ་རེད། དེ་གཅིག་ཁོ་རང་གསུངས་བཞག་རྒྱུ་རེད་ད་རེད་བ། གཞན་དག་ཚང་མ་དང་གཅིག་པ་མ་རེད་གསུང་གི་ཡོད་རེད། ད་ཀརྨ་པ་རང་གི་དབུ་ཞྭ་དེ་དཔེ་གཞན་དག་དང་མ་འདྲ་བ་ལོགས་ཀ་ཅིག་ཡོད་རེད། དེ་གསུང་གི་ཡོད་རེད། ད་ཡིན་ནའི་མི་གོ་བ་ལེན་སྟངས་དེ་ནོར་དུས་ཙམ་པ་ལམ་སང་ཡང་གཞན་དག་ཅིག་སྐྱོན་ཅིག་བཟོས་བཞག་གི་འདུག་བ། དེ་འདྲ་མ་རེད། དེ་ཞུ་ཡ་ཡིན་ནའི་ད་ང་ད་ལྟ་ང་བརྙན་ཐུང་དེ་ཁོ་རང་ཀརྨ་པ་སྐོར་ལ་ཡ་དབུ་ཞྭ་སྐོར་ལ་ཡ་བཀའ་མོལ་གསུངས་བཞག་ཡོད་དེ་མར་སྟོན་ཡ་ཡིན། འདི་ཁྱེད་རྣམ་པ་ལ་ཡང་དོན་དག་མེད་པ་ལ་ཡང་ཅིག་གི་དཀའ་ངལ་འཕྲད་ན་དགོངས་དག་ཞུ་ཡ་ཡིན་རེད་བ། འདི་ཡང་ང་ཡང་དེ་གས་གལ་ཆེན་པོ་གང་ཡང་མེད། ང་གལ་ཆེན་པོ་དེ་ག་རེ་ཟེར་ན་ཨ་ཞང་ཁོ་རང་གི་དྲན་རྟེན་དེ་དོན་དག་ལ་བརྙན་ཐུང་བཟོ་གི་ཡོད། འདི་མ་འགྲིག་པ་དེ་ལ་ཡང་དགོངས་དག་ཞུ་ཡ་ཡིན། འདི་ཅིག་ཞུ་འདོད་བྱུང་སོང་། ཡ་ཡ་ཨ་ནི་གཞན་དག་ཨ་ནི་ད་ཅི་བརྙན་ཐུང་དེ་རང་ཅག་མུ་མཐུད་ནས་ཡར་བླུག་ཡ་ཡིན། ཐུགས་རྗེ་ཆེ། ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་ཡིན། ད་ད་རེས་བརྙན་ཐུང་བཟོ་ཡ་འདི་སྤྱིར་བཏང་ང་རང་གི་ཨ་ཞང་ནི་ད་ལོ་ལོ་གསར་ཚེས་པ་གཉིས་གསུམ་ཞིག་ག་དུས་ཅིག་གྲོངས་རེད་རེད་བ། འདི་ཡིན་དུས་ཙམ་པ་ནས་ཨ་ནི་ཁ་སང་ནས་མ་ཚད་ནས་ང་ལོ་གསར་མ་བཏང་ཉིན་ནས་ཡང་ལོ་གསར་བཏང་ཡ་གི་ཞེ་དྲག་འདོད་པ་མེད་དེ་ངས་ཅིག་ང་རང་དེ་འདྲའི་སླེབས་ཤིག་བསྡད་ཤག་དེ་ཙམ་པ་ནས་ཨ་ནི་ད་ལོ་གསར་ཅིག་གི་འདི་ག་ལ་ཨོཾ་མ་ཎི་པདྨེ་ཧཱུྃ་རིན་པོ་ཆེ་གྲོངས་དེ་འདྲ་བྱེད་རྒྱུ་གི་ད་གནས་ཚུལ་དེ་ཚོ་ཅིག་སླེབས་ཤིག་དུས་ལོ་གསར་ཟེར་མཁན་བཏང་ཡས་ཟེར་མཁན་དབྱིངས་མེད་མཁན་འདྲ་ཞིག་དང་པོ་ཁོ་རང་ནས་ཅིག་ཚོར་སྣང་དེ་འདྲ་ཞིག་འདུག་འདི་ག་ལ་ཨ་ཞང་ཁ་སང་ལོ་གསར་ཟིན་མ་ཟིན་ཅིག་ལ་ཡང་ང་ལ་ཚུར་ང་ཚོ་ངོ་ཤེས་པ་ཅིག་གི་འབྲེལ་བ་ཐོག་ནས་ཨ་ནི་ཨ་ཞང་རྒྱ་གར་སྨན་ཁང་ལ་མར་ཁྱེར་སོང་། ཨ་ནི་ཅིག་གིས་ད་བསྡད་ས་མ་རེད་བསམ་ས་ཞིག་དེ་འདྲ་ཅིག་གནས་ཚུལ་ཞིག་ང་ལ་སྤྲད་དུས། ད་ལོ་ཡིན་ནའི་ལོ་ཚད་ཡིན་ནའི་ལོ་ཆེན་པོ་རེད་ཚར་རེད་བ། ད་ལོ་ཡིན་ན་ད་ལོ་ལོ་91་ལོ་གསར་བ་ལ་91་ཡར་ཁ་གཏད་འགྲོ་གི་རེད་བོད་ལོ་གི། རྒྱ་གར་ལོ་ཡིན་ན་99་རེད་བ། དེ་འདྲའི་རོགས་ཞིག་ད་ལོ་ཚད་ཞིག་སླེབས་འགྲོ་གི་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ཨ་ཞང་འགྲོ་ངེས་འགྲོ་ཚར་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་ངེད་ཀྱི་ཨ་ཞང་གི་དྲན་རྟེན་དོན་དག་ལ་ཡ་སྐད་ཆ་ཁ་ཤས་བཤད་ན་བསམ་ཟེར་བ། ཨ་ནི་ཨ་ཞང་ཁོ་རང་སྤྱིར་བཏང་ནམ་རྒྱུན་དུ་ག་འདྲས་ཡོད་མེད་དང་། འདི་འདྲའི་སྐོར་ལ་སྐད་ཆ་དེ་ཅིག་བཤད་ན་བསམ་སོང་རོ། ཨ་ནི་ད་དང་པོ་དེ་འདི་མ་ཤེས་ཉིན་ལ་ད་ག་འདྲ་ལོ་གསར་ད་ལོ་གསར་ཚར་བ་རེད་རོ། ལོ་གསར་ཚར་བ་རེད། ད་ད་ལྟ་ཡང་ང་དེ་ཕྱག་འཚལ་ཚར་ཟིན་རོ། ཕྱག་གྲུབ་སོང་རོ། ཨོཾ་མ་ཎི་པདྨེ་ཧཱུྃ། ཕྱག་འཚལ་ཐུབ་པ་དེ་ང་རང་བསོད་ནམས་ཆེན་པོ་ཡོད་བསམ་གྱི་ཡོད། དྲང་པོ་བཤད། ག་དུས་འཚལ་ཐུབ་ཀྱི་མ་རེད་བསམ་པའི་དུས་ཚོད་ཅིག་སླེབས་ཀྱི་རེད་བ། དེ་ང་སེམས་ཁྲལ་འདུག་ག་དུས་འཚལ་ཐུབ་ཀྱི་མ་རེད་ཟེར་གཟུགས་པོ་གི་ནུས་པ་ཉམས་འགྲོ་བའི་དུས་ཅིག་སླེབས་དུས་དེ་ནས་འཚལ་ཐུབ་ཀྱི་མ་རེད་རོ། དེ་དུས་རྫོགས་རེད་ད། དགེ་བ་སྒྲུབ་ཡས་ནས་སྒྲུབ་པའི་ནུས་པ་རྫོགས་འགྲོ་གི་རེད། དེ་ཙམ་པ་ད་དེ་མ་འགྲུབ་བར་དུ་རོ། མ་རྫོགས་བར་དུ་སོ་སོ་ག་ཚོད་འཚལ་ཐུབ་ཐུབ་ཅིག་ང་འབད་བརྩོན་ཞུས་བསྡད་ཀྱི་རེད་རོ། དེ་ཙམ་པ་ནས་ཡང་ཁྱེད་རྣམ་པ་ལ་རྐང་བཙུགས་ནས་ངེད་ཀྱིས་བསྟན་དགོས་རྒྱུ་མཚན་ག་རེ་ཟེར་ན་ཡང་ང་ལ་དེ་འདྲའི་དྲ་གྲོགས་དེ་འདྲའི་འཆམ་པོ་དེ་འདྲའི་ཁ་ཤས་ཅིག་ཡོད། ཁོ་ཚོས་ག་དུས་ནས་ལབ་ཀྱི་རེད། ད་ཁྱོད་ཕྱག་འཚལ་སྟངས་དེ་ཚོ་མཐོང་འོང་དུས་བྱེད་སྟངས་དེ་ཚོ་ལྟ་དུས་ང་འཚལ་སྙིང་བྲོ་གི་འདུག་ཟེར་རོ། ང་འཚལ་ཐབས་ཤེས་བྱེད་ཀྱི་ཟེར་མཁན་དེ་འདྲའི་ང་ལ་ཡོད། ཁོ་ཚོ་ལ་ཡང་སླར་ཡང་སླར་ཡང་ཕར་དྲན་གསོ་ལབ་ན། ད་ལྟ་འཚལ་མེད་ན་འཚལ་འབད་བརྩོན་བྱེད་རོ། ཨ་ནི་འཚལ་གྱི་ཡོད་ན་མུ་མཐུད་ནས་འཚལ་རོགས་བྱེད་ཟེར་དེ་ཞུ་ཡ་ཡིན། ཨ་ནི་ངའི་སྐད་ཆ་དེ་ལ་བརྟེན་ནས་ཁྱེད་རང་ཚོ་ལ་ཡང་ཕྱག་འཚལ་གྱི་ནུས་པ་དང་འདུན་པ་དང་དེ་འདྲའི་གི་འཚལ་འདོད་ཡོད་པ་དེ་འདྲའི་གི་སེམས་ལ་གི་འཁོར་བ་ཙམ་གྱིས་དེ་ཚོ་གི་བསོད་ནམས་ཆེན་པོ་བསགས་ཀྱི་ཡོད་རེད། དེ་ཙམ་པ་ནས་ངས་རྐང་བཙུགས་དེ་འདྲ་ཞིག་གི་བསྟན་དགོས་པའི་རྒྱུ་མཚན་དེ་རེད་རོ། ངའི་ཕྱག་འཚལ་ཁྱོད་ཚོ་ཡུལ་གཞན་ང་ལ་སྐྱེ་དགོས་ཞིག་རག་ཡོད་མ་རེད་རོ། འོ་འདི་ཡིན་ད། ད་ད་རེས་གཙོ་བོ་ངས་སྐད་ཆ་བཤད་ཡས་དེ་ག་རེ་ཟེར་ན་ང་རང་ཨ་ཞང་གི་འདས་པའི་ཨ་ཞང་གི་སྐོར་ལ་ཡ་ནི་སྐད་ཆ་ཁ་ཤས་བཤད་ཡས་ཡིན་རོ། ཨ་ནི་ཨ་ཞང་སྤྱིར་བཏང་ང་གཉིས་ནི་2022་ལོ་ང་རྒྱ་གར་འགྲོ་བའི་སྐབས་དུ་ང་ཨ་ཞང་ང་གཉིས་ཡག་པོ་ཐུག་སོང་། ང་གཉིས་སྐད་ཆ་མང་པོ་བཤད་ཡོད། ཁ་སང་ངས་བླུགས་མེད། བརྙན་ཐུང་གཅིག་གཉིས་ཤིག་མ་ཤི་བླུགས་མེད་རེད་བ། ཐུང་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 གཉིས། ད་རེས་ངས་བརྙན་ཐུང་དེ་ཚང་མ་བླུགས་ཡས་ཡིན། ཨ་ཞང་ང་གཉིས་གཉིས་མ་གིར་ཐུག་ནས། ཨ་ནི་ངེད་ཀྱི་བི་ཌིའོ་རྒྱག་ཞུ་རྒྱུ་དེ་ཚང་མ་ངས་རྗེས་ལ་དེ་རྗེས་ལ་བླུག་ཡ་ཡིན་རོ། ཨ་ཞང་ཁོ་རང་ག་ཅིག་གང་ཡིན་ཟེར་ན་ཨ་ཞང་ཁོ་རང་གི་དྲན་རྟེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་ཁོ་རང་གི་སྤུ་གུ་སྤུ་གུ་དེ་འདྲ་མང་པོ་ཡོད་རེད། ཁོང་ཚང་མ་ལ་ཡ་དེ་ཚོ་ཅིག་མཐོང་བ་དེ་སོ་སོ་སྤོ་སྤོ་ག་འདྲས་རེད་འདུག་ཟེར་ཅིག་ཧ་གོ་ཡ་དང་། ཨ་ནི་སྤོ་སྤོ་ཁོ་རང་གི་མི་བསོད་ནམས་དབང་ཐང་ག་འདྲས་བྱས་མེད་དེ་ཚོ་ཧ་གོ་ཡ་ཡག་པོ་རེད་བསམ་གྱི་འདུག་དེ་གི་དྲན་རྟེན་དུ་ད་ངས་བརྙན་ཐུང་དེ་བཟོ་གི་ཡོད་རེད་བ། ཨ་ནི་ད་དང་པོ་དེ་ལ་ངས་ཀྱི་ཨ་ཞང་གི་ལོ་རྒྱུས་མ་ཤེས་ཉིན་ལ་དང་པོ་ཨ་ཞང་ང་གཉིས་སྔོན་མ་བལ་ཡུལ་ལ་ང་གཉིས་ཐེངས་མ་གཅིག་ཐུག་རེད། ཐེངས་མ་གཉིས་ཤིག་ཐུག་སོང་བ། ཨ་ནི་དེ་དུས་ཨ་ཞང་གིས་ང་ལ་ཡ་ཡི་གེ་ཞིག་བྲིས་ཡོད་རེད། དེ་འདི་ན་ཡོད། དེ་ག་དུས་རེད་ཟེར་ན་ང་ཨ་ཞང་ང་གཉིས་ང་དེ་རེད། སྤྱིར་བཏང་ང་གཞན་དོན་ཁ་འདོན་དེ་ཚོ་ང་ལོ་ཆུང་ཆུང་ནས་བྱེད་ཀྱི་ཡོད་རེད། ཁ་འདོན་དེ་ཚོ་ལོ་ཆུང་ཆུང་ནས་བྱེད་ཀྱི་ཡོད་རེད་རོ། ཨ་ནི། འདི་དཔེ་ཆ་དེ་རེད། འདི་བཀའ་ཐང་བསྡུས་པ་རེད་རེད་བ། གུ་རུ་རིན་པོ་ཆེ་གི་བཀའ་ཐང་བསྡུས་པ། པདྨ་བཀའ་ཐང་བསྡུས་པ། འདི་ཨ་ཞང་གིས་ངའི་ཁ་སང་ཉི་མ་ཨ་ཞང་གི་ཡི་གུ་རྒན་གོག་དེ་རེད་ཚོ་རེད། ཨ་ཞང་བྲིས་རོགས་བྱས་རེད། ཨ་ཞང་བྲིས་ཡོད་ད་བོད་ཡིག་ཡག་པོ་དཔེ་ཡོད་ར་ཨ་ཞང་། འདི་རྒྱབ་ལོགས་དེ་པུ་ར་བྲིས་ར་ཨ་ཞང་གིས། རེད་བ། དེ་ཡི་དཔེ་ཆ་དེ་སྤྲད་མཁན་དེ་ང་ཚོ་ལ་ན་ཚེ་བརྟན་ལགས་ཅག་རེད། ཚེ་བརྟན་ལགས་ཅག་ང་གཉིས་སྔོན་མ་རྡ་རམ་ས་ལ་ལ་ཡ། རྒྱལ་ཡུམ་ཆེན་མོ་Gold Cup Memorial Soccer Tournament དེ་རྩེ་ག་འགྲོ་དུས། ཁོ་ང་ཚོའི་གི་ག་རེ་དེ་རེད། མེ་ནེ་ཇར། ང་ཕུཊ་བོལ་རྩེ་མཁན་ཀེབ་ཊེན་རེད། དེ་དུས་ང་ཚོ་རྡ་རམ་མེག་ལོར་གྷན་ཇི་ལ། དེ་ང་ཚོ་དེ་རྩེད་མོ་དེ་འགྲན་བསྡུར་དེ་1995ཡིན་བསམ་སོང་། ངས་ང་རང་ད་ཨེ་འདྲའི་དྲན་པར་སོན་ན། དེའི་སྐབས་དུ་ལ་ང་ཁོས་ང་ལ་སྤྲད་རེད། དེ་དུས་ང་ཚོ་མ་གི་རྩེད་མོ་རྩེ་མཁན་མཉམ་དུ་རུམ་ནང་བསྡད་དུས། བཀའ་ཐང་བསྡུས་པ་དཔེ་ཆ་དེ། དེ་ནས་བཟུང་ངས་ད་ལྟ་བར་དུ་སྐྱོར་བསྡད་རེད་ད། ད་ལོ་30ལྷག་སྐྱོར་འདུག་ཁོ་རང་བཀའ་དྲིན་གྱིས་ང་ལ་ད་པདྨ་བཀའ་ཐང་བསྡུས་པ་ཉི་མ་གཅིག་མ་ཆད་པར་སྐྱོར་ཡ་བྱུང་གི་རེད་ད་དེ། དེ་ཁོ་རང་བཀའ་དྲིན་རེད། ཨ་ནི་ད་ལྟ་ཡིག་མགོ་དེ་བྲིས་མཁན་དེ་ཨ་ཞང་རེད། ང་བལ་ཡུལ་འཁྱེར་འགྲོ་དུས་དེ་ཨ་ཞང་དེ་རེད། ཤོག་གུ་དེ་རེད་དུས་ཨ་ཞང་གིས་བལ་ཡུལ། ཡི་1995གི་དེ་ཡར་མར་ཅིག་ཡིན་བསམ་སོང་། ང་དྲན་གྱི་མི་འདུག་ད་དེ་གསལ་བོ། དེ་དུས་ཙམ་པ་ནས་ཨ་ནི་ཡི་གེ་དེ་ང་བྲིས་རོགས་བྱས་ཨ་ཞང་གིས། དེ་ཨ་ཞང་གིས་ད་ཡི་གེ་བྲིས་བཞག་ཅིག་ང་ལ་ཡོད་རེད་ད་དེ། དེ་ང་ལ་དྲན་རྟེན་རེད། འོ་དེ། འོ་འདི་བྱེད་འདོད་བྱུང་སོང་དང་པོ་དེ་ལ། ད་ཨ་ཞང་ང་གཉིས་ཁ་སང་2022སྐད་ཆ་མང་པོ་བཤད་ཡིན་རེད་བ། ང་རང་ཕ་ཡི་ལོ་རྒྱུས་དང་དེ་ཚོ་སྐད་ཆ་བཤད་ཡིན། ཨ་ནི་ཨ་ཞང་དེ་རེད། ཕ་ཡི་སྡེ་དགེ་དཔལ་ལུ་རུ་བ་རེད། ཁ་སང་ཉི་མ་ང་2022ལ་ཁོ་རང་ང་ལ་གསུངས་ཡོད་རེད། དཔལ་ལུ་རུ་བ། ཨ་ནི་ད་ཐུགས་ཀ་གི་མིང་ལ་ནི་གྲུ་བ་མཚོ་ཟེར། གྲུ་བ་མཚོ་ཟེར་བ། དེ་ནས་ཅིག་གི་ད་ཕ་ཡུལ་ནས་མར་ཆུ་ཐོག་བར་དུས་ཧ་ལམ་རྒྱལ་བ་རིན་པོ་ཆེ་དང་དགུང་ལོ་གཅིག་པར་ཞིག་དང་དགུང་ལོ་25ཙམ་བ་ཡིན་ས་རེད། རེད་བ། དེ་དུས་མར་ཐོན་ཡོང་དུས་བོད་ནས་མར་ཡོང་དུས། ཨ་ནི་ཕ་ཡུལ་ལ་བོད་པའི་ཐུགས་ཀ་སྐད་གྲགས་ཆེན་པོ་ཅིག་ཡིན་ས་རེད། གྲུ་བ་མཚོ་ཟེར་དུས་ཚོ་གྲུ་བ་མཚོ་ཟེར་དུས་མི་ཚང་ཆེན་པོ་རེད་འདུག་རེད་བ། ཨ་ནི་ཁོ་རང་བུ་ཡིན་ན་ཨ་ཞང་ཚོ་འདུག་དཔེ་མི་ངན་པ་རེད། མི་ངན་པ། མི་དཔེ་ཅིག་སྟེར་འདུག་བ། མི་ཤེས་ཡོན་ཡོད་མཁན། མི་དེ་སློབ་སྦྱོང་གི་ཡི་གེ་ཐོག་ནས་ཤེས་ཡོན་མེད་ན་ཡང་ཁོའི་རྣམ་དཔྱོད་ཀྱི་རིག་པ་ཐོག་ནས་ཡང་མཁས་པ་དེ་འདྲ། བོད་ཡིག་མཁས་པ་དཔེ་འདུག་བ། འདི་ག་ནང་བཞིན་པའི་གི་ཁོ་རང་གི་ཅིག་གི་ག་ལ་གོ་རེ་འཇོན་ཐང་དེ་ཚོ་རུ་ཉག་རུ་ང་པོ་འདུག་བ་ཁོ། ཨ་ཞང་དེ་དུས་ལོ་25མར་བོད་ནས་མར་སླེབས་བྱས་རྒྱ་གར་ལ་མར་སླེབས་དུས་ཙམ་པ་རྒྱ་གར་ནང་ལ་ཡ། ཨ་ནི་ཅིག་གི་ད་མི་ཚང་མ་ལ་ཧ་ལམ་མི་མང་ཆེ་འདྲ་བོ་ཅིག་ད་ཅིག་གི་སྐུ་ལུས་རྒྱུ་བའི་གི་ལམ་བཟོ་རྒྱུ་བའི་གི་ལས་ཀ་འདི་འདྲ་མང་པོ་བྱས་ཡོད་རེད། དེ་ལས་ཨ་ཞང་ཡང་དེ་དུས་ནས་ཅིག་ཡང་སྤྱང་པོ་དང་གྲུང་པོ་ར་བྱོས་ས་རེད། ཅིག་ཁོ་རང་གི་ལས་ཀ་བྱེད་ན་ནི་ལྟོ་གོས་ཀྱི་དེ་ནས་འཚོ་བ་ཡར་རྒྱས་འགྲོ་གི་ཞེ་དྲག་མེད་པའི་གི་རྣམ་དཔྱོད་ཡོད་མཁན། ཅིག་ཚོང་རྒྱག་ན་ཉན་ས་རེད་བསམ། ཁོ་རང་གི་པེ་ཤ་དེ་བཟོས་ན་བི་ཚོང་ཚར་རེ་ཚུར་རེ་དེ་ཆང་ཆང་བ་དེ་འདྲ་ཚོང་དེ་འདྲ་དར་མེད། ཅིག་ང་ཆུང་ཆུང་སྐབས་དུས་ཙམ་པ་ནས་བི་རི་ཤི་ཇ་ལ་ད་ཆུང་ཆུང་ནས་ཡར་ཅིག་ད་སྤྱིར་བཏང་ང་ཆུང་ཆུང་ནས་སློབ་གྲྭ་འགྲོ་རེད། སློབ་གྲྭ་ནས་ཨ་ནི་ལོ་ལྔ་དྲུག་བདུན་དུ་བ་ནས་ཨ་ནི་ད་གུང་སེང་དེ་འདྲའི་ལེན་མཁན་དེ་འདྲ་བྱུང་རེད། སྤུན་ཀྱག་དེ་འདྲ་ཡིན་རེད་བ། དེ་དུས་ཙམ་པ་ནས་ཨ་ནི་ང་གྲུ་བ་མཚོ་མཚམས་མཚམས་གྲུ་བ་མཚོ་བསྡད་ཀྱི་རེད། མཚམས་མཚམས་གདོང་མཚོ་བསྡད་ཀྱི་རེད། མཚམས་མཚམས་ང་སོ་སོ་ད་ཅིག་ག་བ་ག་ས་བསྡད་འགྲོ། ང་མི་དེ་སྤུ་གུ་དེ་རེད། ད་བདག་པོ་མེད་རྒྱུ་འགྲོ་བ་རེད། ག་བ་ག་ས་ལ་ག་བ་དགོང་དག་ག་བ་ལས་སུ་བསྡད་ཉན་འགྲོ་མཁན་དེ་འདྲ་རེད། དེ་ཙམ་པ་ནས་ཨ་ནི་ད་གྲུ་བ་མཚོ་ཟེར་ཡ་དེ་ཐུགས་ཀ་དེ་དེ་དུས་ནས་གྲུ་བ་མཚོ་ཟེར་ཡ་དེ་མི་ངན་པ་རེད་འདུག་ཨ་ཞང་དཔེ་འཇོན་ཐང་འདུག་ཨ་ནི་ཨ་ཞང་མཉམ་དུ་ལ་ཁོ་རང་ཚོ་རྒན་རྒོན་གཉིས་ཡོད་རེད། ཨ་མྱེས་ཨ་མྱེས་ལབ་འདུག་ང་ད་ཞེ་དྲག་ཧ་གོ་མེད། ག་འདྲས་སྤུན་ཀྱག་ག་འདྲས་འགྲོ་མེད་ཧ་གོ་མེད་རོ། ཨ་མྱེས་ལབ་འདུག་རོ། དེ་ཨ་མྱེས་བསོད་ནམས་ཕུན་ཚོགས་ཟེར་ཅིག་ཡོད་རེད། ཨ་མཆོག་དེ་སེ་མ་གོ་ངེས་ཆེན་སྐྱེས་བུ། ཡང་ཁོ་དཔེ་ཆོས་པ་རེད་མི། ཡང་རི་ཇག་ཟེར་མཁན་ཅིག་ཡོད་རེད། རི་ཇག་སྐྱེས་བུ་ཞིག་རོ། ཁོ་རང་གཉིས་ཡོད་རེད། ཨ་ནི་ད་དེ་ན་མི་ཚང་དེ་མང་པོ་ཡོད་རེད། ད་ཁོ་རང་ཚོ་ཨ་ཞང་གི་སྒང་ལ་ཡ་སྔོན་མ་དང་པོ་དེ་རྒྱ་གར་མར་སླེབས་ནས་རེད་བ། ཨ་ནི་ཨ་མ་ཚེ་འཛོམས་ཡོད་རེད། གསུམ་ཡོད་རེད་ཁོང་ཚོ། རྒན་གོག་ཨ་ནི་ཁོ་རང་ཡོད་རེད། ཨ་ནི་ཁོ་རང་མནའ་མ་ཡོད་རེད། ཨ་ནི་དེ་ནང་བཞིན་ཁོ་རང་སྤུ་གུ་གསུམ་བཟོས་རེད་བ། དེ་བྱས་དུས་ཁོ་རང་དཔེ་འཇོན་ཐང་དཔེ་ངན་པ་རེད་ཤག་ མི་རིགས་ཤིག་ཀྱང་ངས་རྫུན་མ་མེད་ད། དེ་དུས་སྡེ་ནང་གསུམ་གྱི་མི་དེ་ཚོ་པུ་ར་དཀོན་མཆོག་སུ་གྲྭ་པ་ཚོ་ལ་ནི་དཔེ་དེ་ལས་ཀ་བྱེད་མཁན་དེ་འདྲས་མི་མང་པོ་ཡོད་དེ་ངས་དེ་འདྲས་ལོ་རྒྱུས་ནས་དེ་འདུག་རོ། ང་ཚོ་ཆུང་ཆུང་སྒང་མཐོང་སོང་མང་པོ། ཨ་ནི་གཅིག་གི་རྒྱ་གར་དེ་ཚོ་ཡིན་ན་དཔེ་ཨ་ནི་ཨ་ཞང་ལ་དཔེ་མིང་རྫིག་པོ་རེད། ཁྲེ་ཀ་དར་ཟེར་གི་རེད། ཁོ་མི་ཁོ་ར་ལོགས་ཀ་ཡོད་རེད། མི་དཔོན་པོ་དེ་ཚོ་པུ་ར་ཐུག་ག་ཡོང་དེ་འདྲས་བྱེད་ཀྱི་རེད། དེ་དུས་ནི་ཁོ་མི་ངན་པ་འཇོན་ཐང་ངན་པ་ཅིག་རེད་འདུག་རོ། མི་རིགས་ཤིག་ཅག་ལ་ཡང་ཅིག་སྐད་གྲགས་ཡོད་མཁན་མི་ཅིག་རེད། ད་ག་བ་ག་ཅིག་མ་རེད་མི་རོ། མི་འཇོན་ཐང་དངོས་གནས་འོག་རེ་ཡོད་རེད། ད་མི་ཚང་མ་མིག་ལྟ་བྱེད་དགོས་ས་ཅིག་མི་ཅིག་རེད་རོ། དེ་འདྲ་རེད། ད་ཨ་ཞང་གི་ཁོ་རང་གི་ཅིག་གི་རོ་འཇོན་ཐང་དེ་ཚོ་དངོས་གནས་ངན་པ་རེད། ད་ཨ་ཞང་ཁོ་རང་ཡིན་ན་བི་ད་མི་དངོས་གནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཁོ་རང་ནང་སྨོན་ལམ་ག་རེ་རྒྱག་དགོས་ཟེར་ན། མི་ནད་མེད་ཚེ་རིང་ཟེར་མཁན་ཅིག་དགོས་རེད་ཟེར་བ་རེད། མི་ནད་མེད་ཚེ་རིང་། དེ་འདྲའི་བྱས་ནས་ཚེ་རིང་ནད་མེད་ཚེ་རིང་ཅིག་བསྡད་ཐུབ་ན་མི་བསོད་ནམས་ཆེན་པོ་རེད་ཟེར་དགོས་རེད། ཨ་ཞང་ཁོ་རང་འདྲ་བ་ཡིན་ན་མི་ནད་མེད་ཚེ་རིང་འདྲ་བོ་ཅིག་རེད། ཨ་ཞང་ཁོ་རང་གི་ད་མི་ཚེ་གང་ཚང་ལ་ཡང་དངོས་གནས་ཁོ་རང་སྐྱིད་པོ་ཞིག་བསྡད་བཞག་རྒྱུ་ཅིག་རེད། མི་དངོས་གནས་ཁོ་རང་ཅིག་སྡུག་པོ་མྱ་ངན་དེ་འདྲ་མ་རེད། མི་བསོད་ནམས་ཆེན་རྒྱ་མི་ཟེར་ནས་རེད་བ། ཨ་ནི་ཁོ་རང་མི་ཚེ་དཔེ་སྐྱིད་པོ་མི་ཚེ་རིང་པོ་དེ་མི་ཚེ་སྤུས་དག་པོ་མི་ཚེ་རིང་པོ་དེ་རེད། ད་ཁོ་མི་ཚེ་ས་ལོ་དགུང་ལོ་90་པ་དེ་ནས་ཞེ་པོ་དེ་རེད་བ། དེ་ནི་དེ་གཅིག་སྤུ་གུ་སུ་གཅིག་ལ་སྡུག་པོ་བཏང་ཡ་མ་རེད་ཁོས། སུ་གཅིག་ལ་སྡུག་པོ་བཏང་ཡ་མ་རེད། ཁོ་ཉལ་ས་ལྷུང་མཁན་དེ་འདྲ་མི་མ་རེད། ཉི་མ་གཅིག་ཉལ་ས་ལྷུང་མཁན་དེ་འདྲ་མི་མ་རེད་ད། བེད་ཁོ་ར་ཁྲ་དེ་ངས་ཧྲ་དེ་ངས་ད་དེ་རྗེས་ལ་བརྙན་ཐུང་ངའི་འོག་ལ་ཁོ་རང་ཨ་ཞང་ང་གཉིས་སྐད་ཆ་བཤད་རྒྱུ་བརྙན་ཐུང་དུ་ལྟ་ད་རེད་བ། ཨ་ཞང་ག་འདྲས་དང་ལོ་དེ་དུས་87རེད། ང་2022འགྲོ་དུས་87གྱི་ལོ་དེ་རེད། དེ་དུས་ཙམ་པ་ད་ཕོ་ལོ་88རེད་རུ་འདུག་བ། རྒྱ་གར་ལ་ཕྱི་རྒྱལ་ལོ་དེ་87རེད་འདུག་བ། ཨ་ནི། དེ་དུས་ཙམ་པར་ངས་ཁོ་རང་གི་བརྙན་ཐུང་དེ་རེ་ཁ་ཤས་ཤིག་ངས་བཟོས་ཡིན། གང་བཟོས་ནས་དེ་ད་ཅིག་ལོ་ཆེན་པོ་རེད། ག་དུས་ག་ཚོད་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད་བསམ་ངས་བརྙན་ཐུང་བཟོས་ཡིན། ནས་ངས་བརྙན་ཐུང་བླུགས་མེད། བརྙན་ཐུང་ག་དུས་བླུགས་དགོས་བསམ་ངས་འདི་རང་རེད། ད་ཁོ་རང་འགྲོ་ཚར་ནས་བྱས་ན་ངས་འདི་བརྙན་ཐུང་བླུགས་དགོས་བསམ་སོང་། ད་ད་རེས་བླུགས་ཡའི་དུས་ཚོད་དེ་སླེབས་བསྡད་ཤག་ངས་འདི་གི་ངས་བརྙན་ཐུང་དེ་མར་བླུགས་ཡ་ཡིན་རེད་བ། ཨ་ནི་ཨ་ཞང་ཁོ་རང་ཡིན་ན་མི་དཔེ་མི་གཟི་བརྗིད་དབང་ཐང་ཚང་མ་ཡོད་ཀྱོག་ཨ་ནི་ཁོ་རང་ལོ་ད་90། ཁོ་རང་སྒྲོལ་དཀར་ལྷ་མོ་དེ་ག་ཚོད་ད་གནམ་གང་ཟླ་བ་ཅིག་ལ་ཡིན་ས་རེད། གནམ་གང་ཟླ་བ་ཅིག་སྨན་ཁང་འགྲོ་ཡིན་ས་རེད་ད། དེ་དུས་ཨ་ནི་ད་ཁོ་ད་དེ་ནས་ཉལ་སར་ལྷུང་ཟེར་ན་ད་ག་ད་90་ད་དེ་དུས་ཙམ་པ་ནས་ཁོ་རང་སྨན་ཁང་ནང་མར་ད་འགྲོ་བའི་དུས་རེད། ད་དེ་དུས་ད་ཚེ་རྫོགས་འགྲོ་གི་ད་ཚེ་རྫོགས་ད་དུས་ཚོད་ད་འཇིག་རྟེན་འཁོར་བ་ནས་ཐོན་འགྲོ་གི་ད་ཐོན་གྱི་དུས་ཚོད་སླེབས་དུས་ཁོ་ག་འདྲས་བྱས་ནས་གཅིག་སླེབས་འགྲོ་གི་རེད་བ། དེ་ཙམ་པ་དེ་དུས་ཨ་ནི་ཁོ་ཁ་གྲག་ཡ་མེད་པ་ད་ད་ཅིག་སྐད་ཆ་བཤད་མི་ཆོག་དེ་འདྲས་ཆགས་འདུག་བ། དེ་ནས་མར་འགྲོ་ཉི་མ་གཅིག་གཉིས་ནང་ལོགས་རྗེས་ལ་ཨ་ནི་གྲོངས་ས་རེད་ད། སུ་གཅིག་ལ་སྡུག་པོ་བཏང་ཡོད་མ་རེད་ད། ཉལ་ས་ནང་ལོགས་ཁ་ཤས་འདུག་བ། སྙིང་རྗེ་ཉལ་ས་ནང་ལྷུང་ནས་པད་ཁོ་ར་མེད་ལོ་ལོ་དེ་འདྲས་ཨ་ནི་ཤ་རྒྱབ་རྐུབ་སྒལ་པ་པོ་ར་རེད་འགྲོ་ན་པད་ད་ཤི་མ་ཐུབ་ནས་དེ་འདྲས་ཀྱི་ཨ་ནི་གང་ལྟར་ད་སྡིག་པ་ཆེན་པོ་དེ་འདྲས་བསགས་མཁན་དེ་འདྲས་མི་དེ་འདྲས་ཡོད་རེད་བ། དེ་ཚོ་གིས་ཨ་ནི་དེ་འདྲས་བྱས་ནས་ལྷག་བྱས་དེ་ནི་དེ་ཨ་ནི་སོ་སོ་ཤི་མ་ཐུབ་ཨ་ནི་སོ་སོ་གི་སྤུ་གུ་ལ་སྡུག་པོ་བཏང་ནས་སྤུ་གུ་པད་ཁོ་ར་ད་དེ་ལ་གཡོ་སྒྱུ་དེ་ལ་མ་བདེ་ཀ་མེད་བྱས་ཏེ་སྤུ་གུ་བདེ་འདོད་མེད་ནས་དེ་མ་བདེ་ཀ་མེད་དེ་འདྲས་ཆགས་འགྲོ་མཁན་དེ་འདྲས་མང་པོ་ཡོད་རེད་ད་དྲང་པོ་བཤད། ད་དེ་ཚོ་ཁ་ཤས་ནས་ཡང་ཅིག་གི་མི་ཁ་ཤས་ཨ་ནི་ཅིག་གི་མ་གྲོངས་པ་བྱས། ན་དུས་ཙམ་པ་ནས་ཅིག་སྨན་ཁང་དེ་འདྲ་ལ་འགྲོ་སོང་འགྲོ་སོང་ཞེ་པོ་ད་སྨན་ཁང་ཉི་མ་རེ་སྒོར་མོ་ཁྲི་ཁྲི་དེ་འདྲ་འགྲོ་སོང་བཏང་བྱས་དེ་ནས་དཔེ་དེ་ཟླ་བ་ཁ་ཤས་ཤིག་དེ་འདྲ་བསྡད་བྱས་དེ་ནས་སྒོར་མོ་འབུམ་མང་པོ་ཅིག་ཕར་འགྲོ་སོང་དེ་འདྲ་འགྲོ་ཚར་དེ་ནས་དེ་ནས་ཤི་འགྲོ་མཁན་དེ་འདྲ་ནང་གི་རྒྱུ་ཡོད་ནས་ཁྱེར་འགྲོ་མཁན་དེ་འདྲ་དེ་འདྲ་གི་ལས་ངན་པ་དེ་འདྲ་མང་པོ་འདྲ་མི་འདྲ་དེ་འདྲ་ཡོང་གི་ཡོད་རེད་ད་རེད་བ། ད་ཨ་ཞང་འདྲ་བོ་ཅིག་དེ་འདྲའི་རྐང་གཅིག་ཡོད་མ་རེད་ད་གཙང་མ་གཙང་རྐྱང་འབྱོར་མ་བདེ་བའི་དེ་བདེ་པོ་ཐང་པོ། འོ་ནས་དེ་ལོ་90བར་དུ་མི་དྲན་པ་རྣོ་པོ། ད་ངས་87ཨ་ཞང་ང་གཉིས་སྐད་ཆ་བཤད་སྐབས་ཨ་ཞང་དྲན་པ་དང་ཁྲ་རེ་རེ་ཕ་ཡི་ལོ་རྒྱུས་འདུག་བཤད་དགོས་ན་ཕ་ཡི་སྐད་ཆ་བཤད་ན། ཐ་ན་ངེད་ཀྱི་ཕ་ཡི་ལོ་རྒྱུས་ངེད་ཀྱི་ཕ་ཡི་ག་འདྲ་ཡིན་མིན་དེ་ཚོ་བཤད་དེ་ཚོ་བས་ཁོ་རང་པོ་རང་བཤད་ཤེས་མཁན་འདི་ག་སྐད་དེ་ནས་དྲན་པ་ཡག་པོ། དེ་ཟེར་དུས་མི་ངན་པ་ཅིག་ཡོད་རེད། མི་ད་ག་པ་ག་མ་རེད་ད་རེད་བ་ཨ་ཞང་། དེ་ཙམ་པ་ནས་ཨ་ཞང་ད་ལོ་འདི་ག་དེ་རེད་ཚེ་རིང་པོ་དེ་རེད་རེད་བ། ད་ཁོ་རང་སྐྱེ་བ་བཟང་པོ། མི་ལུས་བཟང་པོ་ཞིག་དང་སྐྱེ་བ་བཟང་པོ་ཞིག་ཐོབ་ཤོག་ང་རང་སྨོན་ལམ་རེ་རྒྱག་ཡ་ཡིན། ཨ་ནི་དེ་རྗེས་ལ་ཡང་ནི་ཁྱེད་རྣམ་པ། དེ་ངེད་ཀྱི་ཨ་ཞང་གིས་ཁོ་རང་གི་ཉི་མ་ངའི་བརྙན་ཐུང་བཟོ་རྒྱུ་ནི་ཚུལ་གྱི་གཟིགས་རོགས་ཅིག་ཞུ་ཡ་ཡིན། ཨ་ནི། ཁྱེད་རྣམ་པ་ཚང་མས་ཀྱི་བརྙན་ཐུང་བལྟས་པའི་སྐབས་དེ་ལ་ཡང་ནི་ཅིག་གི་ཨ་ནི། ཐུགས་སྨོན་སྨོན་ལམ་དེ་འདྲ་གནང་ན་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དེ་ཐུགས་སྨོན་སྨོན་ལམ་དེ་འདྲ་གནང་སོང་ན་ཨ་ནི། ཨ་ཞང་ལ་ད་བསོད་ནམས་དེ་བསགས་ཀྱི་རེད་ཟེར་ཚོགས་དེ་ཐོབ་ཀྱི་རེད་དེ་ཡིན་ནའི་དགེ་བ་དེ་སུ་ལ་བསགས་དགོས་ཟེར་ན་ཐུགས་སྨོན་སྨོན་ལམ་གནང་མཁན་དེ་ཚོ་ཁྱེད་རང་ཚོ་གི་བསྔོ་བ་སྨོན་ལམ་རྒྱག་མཁན་དེ་ཚོ་ལ་བསོད་ནམས་མང་བསགས་དགོས་རེད། ག་རེ་ཟེར་ན་ཁྱེད་རང་གིས་བསྔོ་བ་སྨོན་ལམ་ཕུལ་ཡས་ཀྱི་བསོད་ནམས་ཅིག་ཐོབ་ཀྱི་ཡོད་རེད། གོ་སྐབས་ཅིག་རག་གི་ཡོད་རེད། དེ་དུས་སྨོན་ལམ་ཅིག་བཏབ་སོང་སོ་སོ་ལ་བསོད་ནམས་བསགས་ཡོད་རེད། ཨ་ནི་རྗེས་སུ་ཡིན་ན་ག་རེའི་ཐོག་ནས་དགེ་བ་དེ་འདྲ་ལ་དགེ་བ་སྒྲུབ་པའི་སྐབས་ལ་ཨ་ནི་སོ་སོ་གི་རྗེས་སུ་བསྔོ་བ་སྨོན་ལམ་དགེ་བ་དེ་འདྲ་རྗེས་སུ་བྱས་ནས་དེ་ནས་བསོད་ནམས་བསགས་ཡོད་རེད་བ། འོ་འདི་འདྲ་ལ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་ལྟ་ཁོ་རང་གི་བརྙན་ཐུང་ཚོ་བཅས་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་དེ་འདྲ་ཡིན། ད་ང་རང་ཚོ་འདུས་བྱས་ཐམས་ཅད་མི་རྟག་པ་རེད་རེད་བ། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་མྱ་ངན་ལས་འདས་ཞི་བ་སོགས་རེད། སྐྱེ་བའི་ཐ་མ་ཤི་རྒྱུ་རང་རེད། ཚང་མ་འགྲོ་ངེས་རེད། དེ་ཙམ་མ་ནི་ཚང་མ་ལོག་གི་ཨ་ནི། ཆོས་དགེ་བ་སྒྲུབ་སོང་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ང་རང་ཚོ་བོད་པ་ཟེར་མཁན་དེ་དངོས་གནས་དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཅིག་སོ་སོ་ལ་གོ་སྐབས་ད་ལྟ་ཐོབ་བསྡད་ཡོད་རེད། འདི་ཐོབ་རྒྱུ་དེ་ཨ་ནི་སོ་སོ་གི་འཐུས་ཤོར་མ་བཏང་རེད་བ། ནོར་བུ་ལག་ལ་ཡོད་དུས་ནོར་བུ་བེད་སྤྱོད་བཏང་ཐུབ་པ་ཅིག་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ངས་ཁྱེད་རྣམ་པ་ལ་འབོད་སྐུལ་ཡིན། ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། འདི་མ་ཎི་འཁོར་ལོ་དེ་ཁ་སང་ཨིན་ཇིའི་སར་ཉོས་བྱུང་སོང་། ད་དེ་མ་ཎི་འཁོར་ལོ་དེ་ག་ཚོད་ཀྱི་ལོ་ག་ཚོད་འགྲོ་མིན་ངས་ཤེས་ཀྱི་མེད་རོ། ཨ་ནི་ཅིག་གི་ད་དེ་ནང་ལ་གཟུངས་དེ་གཟུངས་ནི་གི་བོད་ཀྱི་སྔོན་མ་གི་ཨ་ནི་ཅིག་གི་གཟུངས་རྩ་ཆེན་པོ་དེ་འདྲ་ཡོད་ཤོག་སྨོན་ལམ་རྒྱག་ཡ་རེད། ཨ་ནི་ང་རང་དེ་ཅིག་གི་ཏན་ཏན་ཅིག་གི་ད་ང་རང་ཅིག་གི་ཅིག་དགེ་བ་སྒྲུབ་པའི་ཅིག་ང་རང་འབད་བརྩོན་ཞུ་ཡ་ཡིན། དེ་ཚང་མ་ནས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ཞང་ང་ཡིན་ཡོད་ན་ད་ཨོཾ་མ་ཎི་པདྨེ་ཧཱུྃ། ཨ་ཞང་ང་ལོ་55་རེད་འགྲོ། ལོ་55། ད་རྒད་པོ་རེད་འགྲོ་ད་རྒད་པོ། སུ། ང་། ད་ང་རྒད་པོ་རེད་འགྲོ་རེད་ཨ་ཞང་། རྒད་ན་ཅི་འདུག་རྒད་ན་ཅི་འདུག་ཟེར་ངོ་མ་བདེན་པ་རེད། ལོ། ན། ཕོ་གསར་ཁོང་དཔག་བསམ་ཁོ་བལྟས་རྒྱུ་མེད་ན་ལས་རྒྱུ་མེད་ན་བྱེད་རྒྱུ་མེད་ན་ཁོ་རུ་ད་དེ་རེད། ད་རྒས་འོང་ན་དེ་ནི་ཡག་པོ་རེད། ཡག་པོ་རེད། ཨོ་དེ་རྒས་ཤེས་རྒས་དེ་རྒས་དེ་རང་རེད། དེ་སྐྲ་དང་དཀར་པོ་དུང་ཁོང་འགྲོ་རེད། ཁ་ལ་སོ་ཡོད་མེད་མི་རེད་དེ་ན། དེ་ནི་པད་མོ་མ་བལྟས་ཚེ་བེ་ཀ་ཚུལ་ལ་ཡར་ལོང་བ་མི་ཐུབ་པ་མ་བདེ་བ་མི་ཐུབ། ཨོ། དེ་འདྲའི་ཅིག་འོང་གི་ཡོད་རེད་ག་ཡོང་གི་ཡོད་རེད། བདེན་པ་རེད། ཨ་ཞང་དངོས་གནས་རེད། ཨ་ཞང་ཤེས་དེ་སྐད་ཆ་དཔེ་སྙན་པོ་བཤད་ད་ཨ་ཞང་། ཨ་ཞང་ག་རུ་བཤད་མ་ད་ཞོ་ར་སུ་རེད་ད། ཨ་ཞང་ང་གཉིས་གཉིས་རེད། ང་གཉིས་ང་གཉིས་གཉིས་རེད། ང་གཉིས་གཉིས། ཨོ་ཨ་ལོ་ཡ་ཡ་ཡ། ངེད་རང་ངེད་རང་གཉིས་ང་གཉིས་ཚོང་གི་ང་ཚོ་ལྟ་རྒྱ་ཆེ་མི་འགྱོ། རེད་རེད་རེད། ང་ཁ་རུ་ཨིན་དི་ཁ་རུ་ཉ་ཡ། ཡ་ཡ་ཡ། ཨོ་ཡ་ཡ་ཡ། ཨོ་ཡ་ལེ་ཞུ། དེ་ད་དང་ཚོ་ཡང་ཤ་ཚ་ཡང་དཔེ་ཡག་པོ་དེ་དུ་ཇོ་རོམ་པ། ཁྱོད་ཁེ་མི་རིགས་གང་འདྲ་རེད། ཨ་པ། མི་ཤེས། མི་ཤེས། མི་ཤེས་མིག་གིས་མཐོང་གི་མི་འདུག་ང་། མཐོང་གི་འདུག་ཨ་ལེ་འོ་རེད་རེད། ཏོག་ཏོག་ཡག་པོ་རེད། ཉི་མ་འོང་ཅིག་གང་ལས། ཉི་མ་ག་ཟེར་རེད། ཨ་ནི། ཡ་ཡ་ཡ། ཨ་ཞང་ཐོག་དགའ་བོ་དཔེ་བྱུང་། ཨ་ཞང་ཐོག་དཔེ་དགའ་བོ་བྱུང་། ངོ་དཔེ་ཡག་པོ་རེད། ཨ་ཞང་དཔེ་ཡག་པོ་བསྡད་འདུག་ད་ལྟ། ཨ་ལེ་ཡ་ཆོས་ལས་གོ་ཞུ། ཤ་ཚ། ང་ཁ་སང་ཐེངས་མ་གཉིས་སླེབས་ཡིན་ན། དེ་རེད། ལྕགས་སྒོ་པུ་ར་རྒྱབ་བཞག་འདུག་བ། དེ་འཛུལ་ས་མི་འདུག་མ་རེད། ལྕགས་སྒོ་རྒྱབ། ཡིན་དུས་དགེ་ཡིན་ལ་ལྕགས་འདིར་བྱིན་ཚོ་དེ་གནང་ལ་ཡ་ལྕགས་དགོས་རེད། ངས་ལྕགས་འདི་སྐོར་ར་རྒྱག་ཟེར་ཏེ་སྐོར་ར་རྒྱག་ཡིན། ཨོ་ད་མ་མ་ཨིན་ཇི་སྒོ་ཆུང་བ་ཡོད་བ་འདི་ཤེས་ཀྱི་མེད་པ་བཟོ་ཚར་རེད། འོ་འདི་ཤེས་ཀྱི་མི་འདུག་འདི་ཚུར་རོགས་བྱེད་ཚོ་འདི་གནང་ལ་ཨེ་ལ་ཟེར་དགེ་ལྕགས་ཡ་དེ་ཡོད་གནང་ཤ་ཚ། མི་འདུག་བ། དེ་མེད་ཧ་མ་གོ་ཆོག་རུང་། ཨ་ཁ་ཧ་མ་གོ་ཆོག་ཙང་ན་ངས་ལྕགས་ཕི་འདི་སྒོ་ཕྱེ་ཕེར་ཕི་འདི་སྒོ་ཕྱེ་ད་ལྟ་སྒོ་ཕྱེ་ཐུབ་ས། ཐོག་ཁར་རྒྱག་ཡ་དེ་འདྲ་ཡོད་མེད་ཧ་མ་གོ་ཡོད་རེད་གང་ཐོག་ཁར། ཨ་ལས། འོན་ཀྱང་གི་ལོག་ཅོག་ནས་ལས་ཡིན་ན་མ་ཡོང་ཡ་གནང་ཅོག་ཅོག་དེ་དེ་ཡིན་ན་ད་མོ་ཊ་དེ་གདོང་ལ་འོང་དགོས་ཡ་བསམ་བཏང་ན་ཨེ་རེད། དཔེ་དགའ་བོ་ཆགས། ཨ་ཅང་དཔེ་ཡག་པོ་འདུག་ད་ལྟ་སྐད་ཆ་བཤད་ད་ལོ་ག་ཚོད་རེད་འདུག་མིག་གིས་མཐོང་མ་རེད། ཨ་ལས། ད་ལོ་ག་ཚོད་རེད་འདུག་སྐྲ་དཔེ་ཡག་པོ་བསྡད་འདུག་སྐྲ་ང་ལས་ཡག་ག་འདུག་ཨ་ཅང་ད། སྐྲ་ཁ་ཆག་རེད་མ་གཏོགས་གཞན། ཡ་ཡ་ཡ། ཨ་ཡ་ཁ་འདོན་གྱི་ཅི་ཡག་པོ་ར་དེ་རེད། ད་ཁྱོད་ག་ཚོད་བསྡད་ཀྱི། ད་ཞག་པོ་50་རྗེས། 10་སུ་ཡོད་ཞག་པོ་10་སུ། ཨ་ལས་དེར་ཕར་འགྲོ་གི་ར། དེ་མ་ཕར་འགྲོ། ཨ་མི་རི་ཀ་ག་ན་ཡོད་རེད། ཨ་མི་རི་ཀ་མ་རེད་ང་། མ་རེད། མ་རེད་མ་རེད། ཀེ་ན་ཌ་ཟེར། ཀེ་ན་ཌ་ཀེ་ན་ཌ། ཨོ་ཨ་ལས་ཡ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 ། ཀེ་ན་ཌ། མ་རེད་ཁྱོད། ཡ་ད་ཁང་པ་གྲོགས་ཚོ་ཁང་པ་ཡིན་དེ་གསར་པ་རྒྱག་འདུག་ཁང་པ་དཔེ་ཡག་པོ་རྒྱབ་ཤག་འདི་བཀྲ་ཤིས་ལགས་ཀ་འདི་ད་ལྟ་དུག་ལོག་སྐམ་བསྡད་ཤག་དུག་ལོག་སྐམ་བསྡད་ཤག་དེ་གྲོགས་ཚོ་གནའ་སྔ་མོ་བཟོ་གྲྭ་སྐད་གྲགས་ཆེན་པོ་དེ་དེ་འདུག་ས་ཆ་འདི་ཚོ་དཔེ་ཡག་པོ། ཨ་ཞང་ཉི་མ་སྐྱིད་པོ་ཞིག་སྤྲོད་བསྡད་ཤག་ཕྱི་ལོགས་ལ། ཨ་ཞང་ནི་ཡག་ག་ཞིག་བསྡད་ཤག་ད་ལྟ་ཡག་ག་ཆགས་བསྡད་ཤག་དངོས་གནས་ཁོ་ར། ད་ལོ་ལས་ན་སོ་སོ་ལོ་ལས་བྱེད་མཁན་ཡོད་མ་རེད། མི་མི་ཚེ་འགྲོ་སྟངས་རེད། ཐང་ཐག་ཆོད་དང་ཨམ་ཅོག་སེ་ཐག་ཆོད་དང་དཀོན་མཆོག་སོགས་དྲན་པ་ཡག་ཐག་ཆོད་འདུག་ཡག་པོ་འདུག་ཁོ་ར། ཁ་ལྟོས་ས་དེར་ཡུལ་གྱི་བཟོས་ཡོད་ས། དེ་ལྟ་བུ་ལྟ་བཞིན་དགོས་ཡོད་ས། ཡང་དེ་དེ་ལྟ་བ་མེད་ཕེབས་བཟོ་ཡ་ས་དེར་ཨ་ཁ་ལྟ་འཇུག་པའི་འདུག་སོ་སོ་ད། ད་དེ་ད་དེ་ད་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ལ་སྐུ་གཟུགས་གདོང་མ་ཕེབས་ཚེ་གི་རྟེན་གཞི་དེ་བསྒྲིགས་འདུག་མ་གཏོགས་རྒྱ་ལུགས་དེ་ས་མ་རེད་ཟེར་ད། རོ་བ་དེ་འདྲས་ཧོ་མ་འདུག་ཡང་དོན་ཆོས་ཀྱི་དངོས་གྲུབ། ཡང་འདི་དེ་གི་བཞེངས་སུ་དེ་བཞེངས་མི་འདུག་ཁོ་ཚོས། གུ་རུ་ནང་ཚེ་ཟེར་ན་སྐུ་ཁོང་ཏོག་ཅིག་ཡོད་མི་ཅིག་དེ་དྲག་པོ་གི་སྐུ་ཞིག་རྒྱ་ནག་ཁ་ཆོད་མ་ཀ་ཁོ་ཞིག་བཞེངས་སུ་འདུག་དེ་བཞེངས་མི་འདུག་ཁོ་ཚོས། རྗེ་རིན་པོ་ཆེ། དེ་ནས། གུ་རུ་རིན་པོ་ཆེ་ཁོ་ན་རྒྱ་གར་གུ་རུ་གཅིག་གིས་ད་རྒྱ་གར་ཤོར་ཁ་ཆོད་མི་གཅིག་བྱས་ཟིག་ཡོད་ཟིག་ཁོང་ཚོ། ཨོ་ཡ་ད་འདི་འདི་འདུག་དེ་ད་རྒྱ་གར་ལ་རྒྱ་རིན་པོ་ཆེ་རྒྱ་གར་ལ་ད་སྐུ་གཟུགས་གོང་མ་ཞིག་ཕེབས་ཐུབ་ས་རེད་མི་ད་རྒྱ་གར་ད་བོད་གང་ས་འགྲོ་ས་རེད་ཟེར་བ་ཞིག་དཔལ་རི་བ་འདི་འདྲ་ཁོང་ཚོ། དཔལ་ལུང་། ཀ་ཐོག་གཉིས་པ་སོ་ཧ་གོ། ཀ་ཐོག་གཉིས་པ་ཧ་གོ་མེད། ཡ་ཡ་དཔལ་ལུང་དཔལ་ལུང་ཟེར་རེད། ད་ང་ཕ་ཡི་དཔལ་ལུང་རོ་ལ་འོ་ར་སྡེ་དགེ་དཔལ་ལུང་། ཡ་ཡ། ད་ཡ་ང་ཚ་བོ་ལ་འོ་རེ་ག་ལ་ཡ། སྡེ་དགེ་ཧོར་པོ་དཔལ་ལུང་ཟེར་རེད། སྡེ་དགེ་ཧོར་པོ་དཔལ་ལུང་། ཧོར་པོ་དཔལ་ལུང་རོ་ཨ་ཟེར། ཧོར་པོ་དཔལ་ལུང་ཧོར་པོ་རོ་རེད་ད་ང་། ཧོར་པོ་རོ་རེད། ཨ་ལེ་ཡ་འོ་དེ་ཧ་གོ། ང་ཧོར་པོ་རེད། ཁྱོད་རང་ཧོར་པོ་ཧོར་པོ་རོ་ཨ་དེ་ཧོར་པོ་རོ། ཧོར་པོ་རོ་ཆེན་པོ་རོ། ཨ་དེ་མོ་མོ་སྤྲོ་མོ་དེ་ཧོར་པོ་རོ་རྗེས་ལ་དཔལ་ལུང་། ཧོར་པོ་དཔལ་ལུང་ནོ་ཟེར་དུས་ཁོ་རང་ལུང་པ་གཅིག་ལག་པ། ལུང་པ་གཅིག་གི་གཞུང་ལ་ལུང་པ་ལུང་ཚན་སྤྲོ་མོ་རྗེས་ལ་དེ་ཉིད་དུ་དཔལ་ལུང་དོ་རེད། དཔལ་ལུང་དཔལ་ནང་ལ། དཔལ་ལུང་འདི་ནང་ལ། དེ་ནི་ཁྲལ་པ་ཚོ་གདོང་ཚོ་ཚོ་གྲོ་བ་ཚོ་མ་རེད། གདོང་ཚོ་ཚོ་མ་རེད། ཨ་ལེ། ཁྲལ་པ་སོང་ཡོད་རེད། ཨ་ལེ་ཁྲལ་པ། གཉེར་པ་སོང་ཡོད་རེད། གཉེར་པ་ཚོ། གཉེར་པ་བསོད་ནམས་སུ་བསྟན་ཟེར་བ། ཨོ་གཉེར་པ་སོང་དེ་ད་དེ་ཚོ་ཁྲལ་པོ་བསྟན་ཉིན་རེད་མི་ད། ང་ད་མ་ཧོར་པོ། ཨོ། སྐྱིད་ཤོད་རོ་ཨ་ཙི་ཨེ། བེ་ནག་ཤོད་པ་ཙོག་རེད། ང་ལ་གྲུ་པ་སུ་བསྡད་ཙོག་དེ་བེ་ནག་ཤོད་པ་ཙི། བེ་ནག་ཤོད་པ། ཨ་ལེ། ཨ་དཀའ་ལས་ཁག་པོ་རེད་ཡ། ད་དེང་སང་དེ་ཚོ། ད་ཁྱོད་ཚོ་ལ་ན་ལ་རེད་མ་གཏོགས་གཞན་ཡོད་མ་སུ་ཅི་ཤེས་མ་ད། ཤེས་མ་རེད། ང་ཚོ་ལ་སྐོར་ཤེས་མ་ང་ཚོ་ད་མཐོང་གོ་རེད་མ་ར་ཕ་ཡི་ག་འདྲས་ཡིན་མིན། ད་ལོ་རྒན་པ་ལ་འོང་དུས་དེ་སེམས་པ་ལ་སྐྱིད་པོ་རེད་དོ། ཕ་ཡི་འདི་རེད་ལ་དེ་དང་། དེ་ཡག་པོ་རེད། ད་ད་རེས་ཨ་ཞང་གི་ཁུངས་ལེན་ཁོ་རང་ཅེ་ཅིག་ཕེ་ཕན་ཐོགས་ཡ་སྐད་ཆ་འདི་འདྲ་བཤད་སོང་། ཨ་ཞང་ངས་ཡར་མ་ཅིག་འགྲོ་ད་ལེ། ཨ་ཞང་འགྲོ་དགོས་ན་ཅི་གོ་ཉག་སེ་མེད་སེ། ཡར་མ་ངས་ཏིས་འགྲོ་ན་ཡག་པོ་ལ་ཨེག་སར་སའི་སི་རེད་འགྲོ་ནས། དཔེ་ཡག་པོ་འགྲོ་ད་ཨ་ཞང་། གཟུགས་པོ་ཐང་ཐག་ཆོད་འདུག་ངོ་ནས་སོང་། ཁྲོ་ཁྲ་འོས་སོ། ཨ་ཞང་དམག་མི་ཡིན་འགྲོ་ད་ཞིག་དོ། དམག་མི་བསྡད་ཚར་ར་ན་གང་། ད་འགྲིག་ར་ཤ། དཔེ་ཡག་པོ། བྲོ་བརྡུང་ག་བྲོ་བརྡུང་གི་ཟེར་ཏེ་བྱ་བ་ར་བ། འོ་དེ། དཔེ་ཡག་པོ་དཔེ་ཡག་པོ། འོ་དེ་ར། ད་ག་རེ་ལ། དཔེ་ཡག་པོ། དེ་འདྲའི་ཆེན་པོ་འདི་འདྲ་ཡོད། ཨོ། ཞུ་ལ་ཨ་མ་ཏི་ཏ་ན་ཆེན་པོ་རམ་ད། དེ་ཚེ་དཔག་མེད་སྐུ་གཅིག་ཡོད་རེད། གཞུང་དུ་ནང་ཡོད་རེད། ཁ་རེ་གཞུང་བྲིས་རྗེས། ལག་པ་གཡས་པའི་ཕྱོགས་དུ་ནང་ལ་རྗེ་བཙུན་སྒྲོལ་མ་གཡུ་གི་སྒྲོལ་མ་གཅིག་ཡོད་རེད། མི་གཅིག་ཁྲོས་ཏེ་ཆེ་ཆེ་གཡུ། གཡུ་རེད་ད་གཡུ། ད་དེ་རང་དེ་ལ་ཚེ་དཔག་མེད་དེ་སྐུ་ཚོ་རུ་དེ་རང་དེ་རུ་གི་ཞལ་རས་ཅིག་ཡོད་རེད། ཞལ་རས་ཅིག་ཨ་ལེ། ད་ལྟའི་དེ་རིང་མ་ང་ཕ་ཡུལ་གྱི་ཟེར། དེ་རིང་ཡུལ་ཟག་པའི་ལྷ་ཁང་ལྟ་བ་མི་འདུག་དེ་རོགས་མི་འདུག་དེ་ག་རང་ཡོད་རེད། ཤི་ཡོད་གཏོར་སོང་ནས་ཅི་རེད་ཟེར། ཏོག་ཏོག་དེ་ལ་ཞེ་རབ་ཅིག་མེད་དེ་ཁོ་རང་ཡིན་ན་ད་རྒྱ་རོང་ཁུ་སོང་ས་རེད་ཟེར་རྒྱག་གི། ཨོ་ཡ། དེ་ཁོ་རང་གོ་ཅི་ཧ་གོ་རྒྱ་རོང་རེད། རེད་བ། དེ་བོད་ཀྱི་ལྷ་སྐུ་བསྟན་སྲིད་སྐྱོང་མ་ཏང་ཆེན་པོ་དེ་རེད། ཨ་མི་རི་ཀ་བསྟན་སྲིད་སྐྱོང་ཟེར་གི་ཡོད་གོ། འདུག་བ་གཞིས་ཆགས་དོ་སླེབས་འགྲོ་དོ། གཞིས་ཆགས་སླེབས་འགྲོ་དོ་ག་རེ། ཨ་མི་རི་ཀ་ལ། ཨ་མི་རི་ཀ་དེ་མོ་གོ་ད་དེ་རེད། ད་ཕལ་ཆེར་ཞུ་རུ་གི་ཚེ་དཔག་མེད་དོ། གཡུ་གི་སྒྲོལ་མ་དོ། དུང་གི་སྤྱན་རས་དེ་ཚོ་ཕལ་ཆེར་ཨ་མི་རི་ཀར་བཙུགས་ཡོད་ས་རེད། ཡིན་གྱི་ད། དེ་ཚོ་ཕལ་ཆེར་ཕ་གི་ལྷ་ས་ཨ་མི་རི་ཀར་མིའུ་ཛིམ་སོགས་པ་ཡོད་ཤིང་ཡ། རེད་བ། ཨོ། ཡིན་གྱི་རེད་ཨ་མ་འདི། ཞུ་རུ་གི་ཚེ་དཔག་མེད་སྐུ་ང་གཉིས་ཀྱི་རྗེས་ཆེ་ཟེར་ཡོད་ལོ། ཨ་མ་ཆེན་པོ་དེ་དེ་དེ་ར་ཞུ་སྤྲོ་མོ་ག་རེ་ཡོད། ཨ་ཡིན་གྱི་རེད། མ་ཧང་འོང་རྒྱལ་པོ་གི། བོད་རྒྱལ་པོ། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ། དེ་བཞིན་ཟེར་རེད་དེ་དེ་ག་རེ་རྒྱ་རོང་ག་རེ། རྒྱལ་པོ་སྲོང་བཙན་གྱི་ཁ་ཅི་ནས་དེ་རྒྱ་བཟའ་རེད། རྒྱ་བཟའ་དབྱངས་ཅན་ཟེར་དེ་རེད། རྒྱ་རོང་རྒྱལ་པོ་བུ་མོ་རེད་བ། ཨོ་རེད། ཕལ་ཆེར་དེ་ཚོ་ལ་ཡོད། དེའི་བཀའ་ལ་ཞིག་མོ་འོང་ཞེས་ཨོ་ཟེར་རེད། ཡིན་གྱི་རེད་མ་རེད། ཨོ། ལྷ་དང་ཇོ་བོ་ཡིད་བཞིན་ནོར་བུ་བསྟེན་ཏེ་བཀའ་ལ་ཞིག་མོ་འོང་དུས་ར། རེད་བ། འོ་དེ་ན་ཇོ་བོ་གི་ལྷ་དེ་མ་བཞེས་ན་མི་རྣམས་མ་མི་འགྲོ་བསྡད་ཀྱི་རེད། ཨ་ལགས་སོ། ཨོཾ་མ་ཎི། འོད་དཔག་མེད་ཀྱི་སྐུ་ཆེ་ཆུང་འདི་ཅིག་གི་དབུ་སྐྲ་ཡོད་རེད། དབུ་སྐྲ་དབུ་སྐྲ་དབུ་རེ་བཞུགས་རང་གོ་དེ་འདི་རེ་འགྲོ་དགོས་ཡོད། ཁོང་རི་སྐུ་ཡང་ཡིན་ཡིན་རེད། དེ་སྐུ་དེ་ཁོང་རི་དབུ་ལ་ནི་ཡོད་དེ་འབྲུག་ད་ཚོད་ཨ་འདྲ་ཞིག་ཡབ་ཏུ་ཏུ་ཞིག་དབུ་ཞིག་ཡོད་རེད། ཞིག་ཡོད་རེད། རྒྱ་མཚོ་རྒྱལ་པོ་སྲོང་བཙན་གྱི་སྐུ་འདྲ་མཇལ་རྒྱུ་ཡོད་རེད། ཁ་ད་རེད། ཨོ་རེད།